སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་གཉིས་པ་ཁྱད་ལས་པའི་མྱོང་བ་ཟེར་དེའི་ཐོག་ནས་ཡང་ཁ་བྱང་གསུམ་ཡོད། དེ་མར་ཞུ་རྒྱུ་ཡིན། ད་ང་རང་ད་ལྟ་བར་དུ་ཁྱད་ལས་ཀྱི་བྱ་བ་སྒྲུབ་པའི་ནང་ནས་ཉམས་མྱོང་ཆེ་ཤོས་དེ། ད་ངས་སྤྱིར་བཏང་ཉམས་མྱོང་མང་པོ་ཡོད་རེད། ད་ཡིན་ན་དེ་རིང་འདི་ལ་ཉམས་མྱོང་གསུམ་ཞུ་གི་ཡིན། ཉམས་མྱོང་དང་པོ་དེ་བློས་གཏོང་དང་དམིགས་ཡུལ་གྱི་ཁྱད་ལས་པའི་རིན་ཐང་འཚོལ་བ་ཟེར་ཡག་གི་ད་ཉམས་མྱོང་དེའི་ཐོག་ནས་མར་ཞུ་གི་ཡིན། ད་སྤྱིར་བཏང་ཁྱད་ལས་པ་ཟེར་ལབ་ཡོང་དུས་ཨང་དང་པོ་ཁྱད་ལས་པ་ཟེར་ཡག་དེ་རིན་ཐང་ག་རེ་འདུག་ཟེར་དེ་ང་ཚོས་ཧ་གོ་ཡ་གལ་ཆེན་པོ་རེད་ཤག་ཁྱད་ལས་པ་ཡིན་ན་རེད། ད་ཚོང་པ་ཡིན་ན་རེད། ཁོ་རང་ལ་རིན་ཐང་ག་རེ་འདུག་ཟེར་བ། ཡང་སྙིང་འདིས་ག་རེ་བྱེད་ཐུབ་ཀྱི་འདུག་ཟེར། སྤྱི་ཚོགས་ལ་འགྱུར་ལྡོག་ག་རེ་བཏང་ཐུབ་ཀྱི་འདུག་ཁྱིམ་ཚང་ཞིག་ལ་འགྱུར་ལྡོག་ག་རེ་བཏང་ཐུབ་ཀྱི་འདུག་མི་རིགས་ཤིག་ལ་ལེགས་སྐྱེས་ག་རེ་འབུལ་ཐུབ་ཀྱི་འདུག་མི་ཞིག་ལ་མི་ཚེ་སྐྱེལ་སྟངས་ཀྱི་དམིགས་བསལ་བ་ཁྱད་ཆོས་ག་རེ་འདུག་ཟེར། འདི་ང་ཚོས་འཚོལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ཨང་དང་པོ་ང་ཚོས་བློས་གཏོང་དང་དམིགས་ཡུལ་ལ་བརྟེན་ནས་ཁྱད་ལས་པའི་རིན་ཐང་ཅིག་བཙལ་འཚོལ་བྱས་པ་ཡིན་ན། ཨ་ནི་ད་ཁྱད་ལས་པ་བྱེད་ཐུབ་ན་སོ་སོ་ལ་སྤོབས་པ་སྐྱེ་གི་རེད་བ། རིན་ཐང་དཔེར་ན་ཆ་བཞག་རེད་བ། ང་ཚོའི་ལུང་པ་འདི་ལ་ཤེས་ཡོན་ཅན་ཟེར་ཡ་དེ་རིན་ཐང་ཆེན་པོ་ཞེ་པོ་བརྩི་གི་ཡོད་པ། ཤེས་ཡོན་ཅན་གྱིས་འགྱུར་ལྡོག་བཏང་གི་ཡོད་པ། ཤེས་ཡོན་ཅན་གྱིས་མང་ཚོགས་ལ་ཞབས་ཕྱི་སྒྲུབ་ཐུབ་ཀྱི་ཡོད་པ་དེ་འདྲ་ཞིག་ཧ་གོ་ནས། ད་ཁྱེད་རང་ཤེས་ཡོན་ཅན་ཟེར་ཡ་དེ་གོ་གནས་ཐོབ་སོང་ན་རེད་བ། ད་ཁྱེད་རང་སེམས་ནང་ལ་སྤོབས་པ་ཡོད་རེད། ཨོ་ད་ང་ཤེས་ཡོན་ཅན་ཆགས་སོང་། དེ་འདྲའི་དགའ་བ་ལ་སྐྱིད་པ་ལ། ད་ངས་ལས་ཀ་བྱེད་ཐུབ་ཀྱི་རེད། མང་ཚོགས་ལ་ཞབས་ཕྱི་སྒྲུབ་ཐུབ་ཀྱི་རེད་བསམ་བྱས་ཁྱེད་རང་ལ་སེམས་ཀྱི་ནང་དགའ་ཚོར་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་རེད་བ། ད་ཡིན་ན་ཡང་དེ་འདྲ་མེད་པ་བྱས་བྱས་ཨ་ནི་ང་ཚོས་ད་ག་རེ་ཞུ་དགོས་རེད། གྱ་ཚོམ་འདྲ་པོ་བྱས་བྱས་ད་ཅིག་སོ་སོ་འདི་བྱེད་འདོད་འདུག་བསམ་པ་ཙམ་ཡིན་སོང་ན་ཨ་ནི་དེ་ཙམ་གྱིས་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་གྱི་ཡོད་མ་རེད། དེ་ཡིན་ཙང་ཨ་ནི་ངས་ཁྱད་ལས་པའི་རིན་ཐང་ཟེར་དེ་ག་རེ་སྟེང་ལྟ་ཡོད་ལབ་སོང་། ཨང་དང་པོ་བློས་གཏོང་ཟེར་དེའི་སྒང་ནས་ད་ག་རང་རེད། སྤྱིར་བཏང་ནས་ང་ཚོས་དེ་འཛམ་གླིང་གི་སྒང་ལ་རིགས་ཆེན་པོ་གསུམ་གྱི་དབྱེ་བ་ཅིག་ད་དབྱེ་བསྡད་ཀྱི་ཡོད་རེད། གཅིག་དེ་ཨ་ནི་ཁྱད་ལས་པ་ཟེར་ཨང་དང་པོ་དེ་ལ་བཞག་རེད་བ། གཉིས་པ་དེ་ལ་ཨ་ནི་ད་དགེ་རྒན་རེད། ཁྲིམས་ལུགས་མི་སྣ་རེད། ད་ག་ནང་བཞིན་ཚན་རིག་པ་རེད། དེ་ཚོ་བཞག་གསུམ་པ་དེ་ལ་ཨ་ནི་ཉིན་རེའི་ད་སོ་སོའི་ནུས་པ་ལ་བརྟེན་བྱས་ཉིན་རེའི་འཚོ་བ་སྐྱེལ་བསྡད་མཁན་དེ་འདྲ་མི་རིགས་གསུམ་ཞིག་ཡོད་རེད་བ། ད་འདིའི་ནང་ནས་ཁྱད་ལས་པ་ཟེར་དེ་ཨང་དང་པོ་དེ་རེད་ཟེར་ལབ་དགོས་པ་རེད། བྱས་ཙང་འདི་ང་རང་འདུག་སེ་ཚོང་ལས་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་དེ་དག་གི་ནང་ལ་ངས་ཁྱད་ལས་པ་ཟེར་དེ་ཨང་དང་པོ་བཞག་པའི་རྒྱུ་མཚན་དེ་དག་གཞི་ནས་རྙེད་སོང་། གཅིག་འདི་ག་རེ་དགོས་ཀྱི་འདུག་ལབ་སོང་ན་ཁོ་རང་ལ་བློས་གཏོང་ཆེན་པོ་བྱེད་རེད་བ། མི་གཞན་དག་ཨ་ནི་གཟའ་མཇུག་ལ་ཉི་མ་དང་ད་སྤེན་པ་དེ་ཚོ་ལ་ངལ་གསོ་བརྒྱབ་བསྡད་དགོས་པ་རེད། ཀླད་པ་ལ་ངལ་གསོ་བརྒྱབ་བསྡད་དགོས་པ་རེད། ལུས་པོ་ལ་ངལ་གསོ་བརྒྱབ་བསྡད་དགོས་པ་རེད། ལྷོད་པོ་བྱས་བྱས་ཡུལ་སྐོར་འདྲ་པོ་ལ་ཕྱིན། ཨ་ནི་གང་ལྟར་སོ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 ་གི་འཚོ་བ་དེ་གཞི་ཆགས་པོ་དང་བབ་ཆགས་པོ་བྱས་བརླིང་ཆགས་པོ་ཞིག་སྐྱེལ་བསྡད་དགོས་པ་རེད། ཡིན་ན་ཡང་དེའི་སྐབས་སུ་ཁྱད་ལས་པའི་བྱ་བ་ག་རེ་སྒྲུབ་བསྡད་དགོས་པ་རེད་ལབ་སོང་ན། ཚོང་དེ་ཤུགས་ཆེ་རུ་བཏང་བྱས། ཨ་ནི་བསམ་བློ་མང་རུ་བཏང་བྱས། སོ་སོ་ག་པར་འགྲོ་དགོས་ཀྱི་ཡོད་ན་ཡང་དེའི་དོན་དག་ལ་ཕྱིན་བྱས་གང་ལྟར་ཁོ་རང་ལ་ངལ་གསོ་ཟེར་ཡ་དེ་རག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁྱད་ལས་པ་ཟེར་ཡ་དེ་ག་རེ་བློས་གཏོང་བྱེད་ཀྱི་འདུག་ལབ་སོང་ན། བསམ་བློ་བཏང་ཡ་དེ་མཚམས་བཞག་གི་ཡོད་མ་རེད། གཉིས་པ་དེ་ལས་ཀ་བྱེད་ཡ་དེ་མཚམས་བཞག་གི་ཡོད་མ་རེད། གསུམ་པ་དེ་ཨ་ནི་ཕར་ཚུར་ཐབས་ཤེས་འཚོལ་གར་འགྲོ་བསྡད་ཡ་དེ་མཚམས་བཞག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བློས་གཏོང་ཆེན་པོ་ཞེ་པོ་ཅིག་འདུག་ག་ཁྱད་ལས་པ་ཟེར་ཡ་དེ་ལ། བྱས་ཙང་ང་ཚོ་ཁྱད་ལས་པ་ཞིག་བྱེད་འདོད་པ་ཡིན་ན། ཁྱེད་རང་ཐོག་མར་བསམ་བློའི་ནང་ལ་གྲ་སྒྲིག་ག་རེ་དགོས་ཀྱི་འདུག་ལབ་སོང་ན། ད་གྲ་སྒྲིག་དེ་འདྲ་ཞིག་དགོས་རེད། ཅིག་དེ་རིང་ཁྱད་ལས་པ་གི་ད་གྲ་སྒྲིག་བྱས་པའི་ཉི་མ་དེ་ནས་བཟུང་སྟེ་ད་སོ་སོ་ལས་ཀ་ལ་རྦད་དེ་ཅིག་སོ་སོ་གི་སྲོག་དང་ལས་ཀ་དབྱེར་མེད་དུ་བྱས་ནས་བྱེད་དགོས་ཡག་གི་བསམ་གཞིག་དེ་འདྲ་ངེས་པར་དུ་དགོས་ཀྱི་འདུག་དེ་མེད་པ་ཡིན་ན་ལས་ཕྱོད་ཆེན་པོ་ཡོང་གི་མ་རེད་ལ། ལས་ཀ་དེ་སྒྲུབ་ཐུབ་ཡག་ཅིག་ཡོང་གི་མ་རེད། དེ་ཡིན་པ་ཡིན་ཙང་དེའི་ཐོག་ནས་ཨ་ནི་ད་དཔེ་ཆུང་ཆུང་འདི་གི་ཐོག་ནས་ང་ཚོས་ཁྱད་ལས་པ་ཟེར་ཡ་དེ་ལ་བློས་གཏོང་ག་འདྲ་ཞིག་དགོས་ཀྱི་ཡོད་མེད་འདི་ཤེས་ཐུབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་མི་ཚེ་འདི་ལྷོད་པོ་ཞིག་སྐྱེལ། བསམ་བློ་ཡང་ཞེ་དྲག་བཏང་མ་དགོས་ཀྱི། གང་ལྟར་ང་ཚོས་ད་མི་ཚེ་གཅིག་ཡོད་རེད་པ། དགའ་བོ་དང་སྤྲོ་བོ་ཟེར་སྐྱེལ་གྱི་ཡིན་ལབ་སོང་ན་ད་ཁྱད་ལས་པའི་ལས་ཀ་ཟེར་དེ་བྱེད་མི་དགོས་པ་ཞིག་རེད། བྱས་ཙང་འདི་ཡིན་དུས་དེ་འདྲས་ཀྱི་ཐོག་ནས་བློས་གཏོང་གི་ཐོག་ནས་ཁྱད་ལས་པའི་རིན་ཐང་གཅིག་རྙེད་ཐུབ་ཀྱི་ཡོད་རེད། ད་དེ་ནས་གཉིས་པ་འདི་འགན་འཁྲིའི་ཆ་ནས། ཁྱད་ལས་པ་ཟེར་དེ་འགན་འཁྲི་ག་རེ་ཡོད་རེད་ལབ་སོང་ན། སྤྱི་ཚོགས་འགན་འཁྲི་ཡོད་རེད། དྲང་པོ་ཞུས་པ་ཡིན་ན། དེ་ཡིན་དུས་ད་ཁྱེད་རང་སོ་སོ་ཅིག་གི་དཔལ་འབྱོར་འདང་ཙམ་འདུམ་ཙམ་བྱུང་བ་ཡིན་ན། ཨ་ནི་ད་ཏག་ཏག་འགྲིག་ས་རེད་བསམ་པའི་དྲན་གྱི་འདུག་ན། ད་ཁྱེད་རང་ཁྱད་ལས་པ་བྱེད་ཡག་མི་དེ་མ་རེད། ཁྱེད་རང་གིས་ཏག་ཏག་སོ་སོ་ཚོང་ཆུང་ཆུང་ཞིག་བརྒྱབ་བྱས་ལྷོད་པོ་བྱས་བྱས་བསྡད་པ་ཡིན་ན་འགྲིག་གི་རེད། ད་ཡིན་ན་ཡང་ཁྱད་ལས་པ་ཟེར་ཡག་དེ་ཡ་བྱེད་ཡག་གི་རེ་བ་དང་འདུན་པ་ཡོད་སོང་ན། ད་ཁྱེད་རང་གི་འགན་འཁྲི་དེ་ལ་མ་མཐའ་ས་ལས་ཁྱེད་རང་གི་སྤྱི་གཉེར་ཁང་འདི་གི་འོག་ལ་ཡོད་པའི་ལས་མི་དེ་གའི་ཚང་མ་ལོ། ཁོ་ཚོས་ཅིག་སོ་སོའི་གི་སྤྱི་གཉེར་ཁང་དེ་འདི་ལ་ཚུད་པའི་ཉི་མ་དེ་ནས་བཟུང་བྱས་ངས་ཁོ་ཚོ་ཚང་མ་ལོ་ལ་གཞན་དང་མི་འདྲ་བའི་གི་བསམ་གཞིག་སླེབས་ཐུབ་པ། གཞན་དང་མི་འདྲ་བའི་གི་འཇོན་ཐང་སླེབས་ཐུབ་པ། གཞན་དང་མི་འདྲ་བའི་གི་གླ་ཕོགས་ལེན་ཐུབ་པ། གཞན་དང་མི་འདྲ་བའི་གི་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་ཡ་ཐོག་ངས་འགན་ལེན་བྱེད་ཀྱི་ཡིན་བསམ་བྱས་ཨང་དང་པོ་དེ་རང་ཉིད་ཀྱི་འགྱུར་ལྡོག་བཏང་ཡ་དེ་འདི་གས་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ངས་རིམ་བཞིན་རིམ་བཞིན་མི་ལོ་10། མི་ལོ་20། མི་ལོ་30་ཐམ་པ་ངས་འཛམ་གླིང་འདིའི་ཐོག་ལ་ཁེ་ལས་པའི་གི་བྱ་བ་བསྒྲུབས་བྱས། གང་ལྟར་ངས་རྗེས་སོར་ལ་སྤྱི་ཚོགས་ཁོ་རང་ལ་འགྱུར་ལྡོག་གཏང་ཡག་གི་ལས་ཀ་ཅིག་བྱེད་ཐུབ་ཀྱི་ཡིན་ཟེར་བའི་བསམ་བློ་དེ་ཡོད་པའི་ངང་ནས་འགན་འཁྲི་འཁྱེར་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་འགན་འཁྲིའི་ཆ་ནས་བཤད་པ་ཡིན་ན་ཡང་བློས་གཏོང་ཆེན་པོ་གཅིག་རེད། ད་དེ་ནས་གཉིས་པ་དེ་ག་རེ་ཞུ་དགོས་རེད། ད་དམིགས་ཡུལ་ཟེར་ཡ་དེ་རེད། སྤྱིའི་ཆ་ནས་ང་ཚོ་ད་དམིགས་ཡུལ་ག་འདྲ་ཞིག་དགོས་ཀྱི་འདུག་ལབ་སོང་ན། སྤྱིའི་ཆ་ནས་ཁེ་ལས་པ་ཟེར་ཡ་དེ་བྱ་བ་ལ་འཇུག་ཐུབ་སོང་ན་རང་ཉིད་ཀྱི་གནས་བབ་མཐོ་རུ་བཏང་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ལ་ཡིན་ནའི་ལས་ལེགས་སྐྱེས་འབུལ་ཐུབ་ཀྱི་ཡོད་རེད། སོ་སོའི་ཁྱིམ་ཚང་དེ་ལ་འགྱུར་ལྡོག་བཏང་ཐུབ་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་དམིགས་ཡུལ་དེ་ཧ་ཅང་གི་ཅིག་བཟང་པོ་ཞིག་དང་རྒྱ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་དམིགས་ཡུལ་ཟེར་ཡ་དེ་ག་རེ་བཞག་དགོས་འདུག་ལབ་སོང་ན། ཆེ་ས། བཟང་ས། ཕུགས་རྒྱང་རིང་པོ། སྤྱིར་བཏང་ཁྱེད་རང་གིས་ད་ལོ་གཉིས་གསུམ་ཞིག་ཁེ་ལས་པའི་བྱ་བ་བསྒྲུབས་ཏེ་ད་ཁྱེད་རང་ཅིག་གི་གནས་བབ་མཐོ་པོ་ཆགས་དགོས་ཡ་དང་དཔལ་འབྱོར་གྱི་དཀའ་ངལ་རྦད་དེ་སེལ་བསྡད་ཡ་དང་དེ་འདྲའི་གི་རེ་བ་རྒྱབ་ཡ་ཁོ་རང་ཡོད་མ་རེད། ངས་ལོ་ལྔ་བྱ་བ་སྒྲུབ་ཀྱི་ཡིན། དེའི་ནང་ངས་དཀའ་སྡུག་ཡོད་ཚད་མྱང་གི་ཡིན་ཟེར། ཡིན་ན་ཡང་ལོ་ལྔའི་བྱ་བ་དེ་སྒྲུབ་ཐུབ་ཀྱི་མི་འདུག་ན་ངས་ལོ་10་ཐམ་པ་དཀའ་ལས་རྒྱབ་ཀྱི་ཡིན་ཟེར་གི་དམིགས་ཡུལ་དང་འཆར་གཞི་དེ་བཏིང་དགོས་ཀྱི་ཡོད་རེད། གལ་སྲིད་ལོ་10་ཐམ་པ་ངས་ལས་ཀ་དེ་སྒྲུབ་བྱས་ང་ཅིག་ལེགས་གྲུབ་འདྲ་བོ་མ་ཡོང་པ་ཆ་བཞག་པ་ཡིན་ན། གང་ལྟར་ང་མི་ཡུལ་འདི་སྒང་ལ་གསོན་པོ་ལ་བསྡད་ཕྱིན་ཆད་ངས་མི་ཚེ་བསྟུད་མར་ལ་ལས་ཀ་དེ་བྱས་བྱས་བྱ་བ་སྒྲུབ་དགོས་ཡིན་ན་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་བསམ་གི་དམིགས་ཡུལ་དང་འཆར་གཞི་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་ད་ཁྱེད་རང་གི་ལས་ཀ་དེ་ཉིན་རེ་ལ་ཉིན་རེ་མ་བསྡད་པར་བརྟན་པོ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 ་ཟེར་ཡ་དེ་རེད། སྤྱིར་བཏང་ནས་ང་ཚོས་ཁེ་ལས་པ་བྱ་བ་གཉེར་དགོས་ཡ་དེ་སོ་སོ་དཔལ་འབྱོར་ཕྱུག་པོ་བཟོ་ཡ་ཙམ་གཅིག་པུ་མ་རེད། སྤྱི་ཚོགས་ཀྱི་དཔལ་འབྱོར་ཚང་མ་ལ་ག་རེ་ལབ་སོང་ན། འདྲ་མཉམ་ཞིག་དང་ད་ག་ནང་བཞིན་སྤྱི་ཚོགས་ཀྱི་དཔལ་འབྱོར་དེ་ག་ཚང་མ་ལོ་སྙོམས་པོ་ཞིག་དགོས་ཡ་དོན་དག་ལ་ཁེ་ལས་པ་ཟེར་ཡ་དེ་བྱ་བ་དམིགས་བསལ་ཞིག་སྒྲུབ་ཐུབ་པ་བྱེད་དགོས་གོ། དེ་འདྲ་ཡིན་ཙང་ཨ་ནི་བློས་གཏོང་དང་དམིགས་ཡུལ་ཟེར་ཡ་དེ་གཉིས་ཀྱི་ངོས་ནས་ཨ་ནི་ཁེ་ལས་པའི་གི་རིན་ཐང་ཟེར་ཡ་དེ་ང་ཚོ་ལ་ད་རྙེད་ཐུབ་དགོས་པ་རེད། ད་རིན་ཐང་དེ་རྙེད་ཐུབ་སོང་ན་ད་ཁེ་ལས་པ་ཟེར་ཡ་དེ་ག་རེ་འདུག་ལབ་སོང་ན་སྤྱི་ཚོགས་ཀྱི་མི་རེད། ཁོ་རང་གི་ཚོང་རྒྱག་ཡ་དེ་སྤྱི་ཚོགས་ཀྱི་ཚོང་རྒྱག་དགོས་པ་རེད། ཁྱེད་རང་གི་དམིགས་ཡུལ་དེ་སྤྱི་ཚོགས་ཀྱི་དམིགས་ཡུལ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁོ་རང་ལ་རིན་ཐང་ཆེན་པོ་ག་ཚོད་ཡོད་རེད་པ། རིན་ཐང་ཡོད་པའི་མི་ཞིག་ཡིན་ན་ད་ང་ཚོ་རྣམ་དཔྱོད་དང་ལྡན་པའི་མི་ཞིག་དང་ད་ག་ནང་བཞིན་ཤེས་རབ་དང་ལྡན་པའི་མི་ཞིག་ཡིན་ན་ངས་དཀའ་ལས་རྒྱབ་ཀྱི་ཡིན། ངས་སྡུག་པོ་མྱང་གི་ཡིན། སུ་ཡི་ཆེད་དུ་ལབ་སོང་ན་སྤྱི་ཚོགས་ཀྱི་ཆེད་དུ་ཟེར་ཡག་གི་སྐད་ཆ་འདི་བཤད་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་དེ་འདྲ་ཞིག་གི་ཆ་ནས་ང་ཚོས་ད་ལས་ཀ་གཅིག་རེད། ད་ང་ཚོའི་གི་སྤྱི་ཚོགས་དང་ཁོར་ཡུག་ལ་བསྟུན་ནས་ང་ཚོས་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་ཐོན་གྱི་རེད། ད་ལྟ་ང་ཚོའི་སྤྱི་ཚོགས་ལ་ཆ་བཞག་ན་ཁེ་ལས་པ་ཉུང་དྲགས་བསྡད་ཡོད་རེད། ད་ག་ནང་བཞིན་སློབ་གསོ་བ་ཉུང་དྲགས་བསྡད་ཡོད་རེད། བདེ་ཐང་འཕྲོད་བསྟེན་གྱི་ཅིག་སྒྲོག་སྤེལ་བྱེད་མཁན་ཡིན་ནའི་རེད། དེ་ཚོའི་ཐོག་ལ་འགན་འཁུར་བྱེད་མཁན་ཉུང་དྲགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོས་དེ་འདྲས་ཀྱི་ཐད་ནས་སོ་སོ་རང་ཉིད་ཀྱི་དཔེ་ཞིག་སྟོན་ཐུབ། སྣེ་ཁྲིད་ཅིག་བྱེད་ཐུབ་པ་ཡིན་ན་དེ་བས་ཀྱང་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཐུབ་ཀྱི་ཡོད་རེད་ཟེར་ཙང་ད་ཁེ་ལས་པའི་རིན་ཐང་འཚོལ་བ་ཟེར་དེ་ཨང་དང་པོ་དེ་ཡིན། ད་དེ་ནས་གཉིས་པ་དེ་ང་རང་ལ་ད་ཉམས་མྱོང་ཆེ་ཤོས་གཅིག་དེ་བསམ་གཞིག་བར་མ་ཆད་དུ་བྱས་ཏེ་ཁྱད་ཆོས་འཚོལ་བ་ཟེར་དེ་ད་ཉམས་མྱོང་ཆེན་པོ་ཞེ་པོ་བྱུང་། སྤྱིར་བཏང་ནས་ང་ཚོ་ད་བྱ་བ་ག་འདྲ་ཞིག་སྒྲུབ་པ་ཡིན་ན་ཡང་དམིགས་བསལ་གྱི་ཁྱད་ཆོས་མེད་པ་ཡིན་ན་བྱ་བ་དེ་རིན་ཐང་ཉམས་འགྲོ་གི་རེད། ཐད་ཀར་རེད། དཔེར་ན་ད་ཁྱེད་རང་གིས་ད་ཅིག་གི་སྨྱུ་གུ་འདྲ་པོ་ཅིག་བཟོས་པ་རེད། ད་ག་ནང་བཞིན་ཡང་ཁྱེད་རང་གི་གྲོགས་པོས་ཡང་སྨྱུ་གུ་ཅིག་བཟོས་པ་རེད། ཁྱེད་རང་གི་གྲོགས་པོ་དེའི་གྲོགས་པོས་ཀྱང་སྨྱུ་གུ་ཅིག་བཟོས་པ་རེད། སྨྱུ་གུ་གསུམ་བཟོས་པ་རེད། སྨྱུ་གུ་གསུམ་དེ་ཁྱད་ཆོས་མི་འདྲ་བ་མེད་པ། གཅིག་པ་གཅིག་རྐྱང་གཅིག་ནས་གཅིག་ལ་རྐུ་མ་བརྐུས་པ་འདྲ་པོ་ཅིག་དང་གཅིག་ནས་གཅིག་ལ་དཔེ་བཤུས་པ་འདྲ་པོ་ཅིག་པར་བཤུས་བརྒྱབ་པ་འདྲ་པོ་ཅིག་བྱུང་སོང་ན་ད་འདི་ལ་ཚོང་ལས་ཀྱི་སྙིང་པོ་ཚང་གི་ཡོད་མ་རེད་ལ། ཁེ་ལས་པའི་གི་ད་བསམ་གཞིག་གི་རིན་ཐང་ལྟ་བ་དེ་དེ་ནང་ལ་མཚོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཅིག་གི་དཔེ་ལ་བཞག་བྱས་ཨ་ནི་ང་ཚོ་ག་རེ་བྱེད་དགོས་འདུག་ལབ་སོང་ན། ཁྱེད་རང་ཁེ་ལས་པ་བྱེད་པའི་ཉི་མ་དེ་ནས་བཟུང་བྱས་ཁྱེད་རང་ལ་ཐབས་ཤེས་དམིགས་བསལ་བ་དགོས་ཀྱི་འདུག་ཐབས་ཤེས་གཞན་དང་གཅིག་པ་གཅིག་རྐྱང་རྐྱང་རྐྱང་བསྟེན་པ་ཡིན་ན་ད་འབུར་དུ་ཐོན་ཡ་རྩ་བ་ཉིད་མེད་པ་ཆགས་འགྲོ་གི་རེད། འཕེལ་རྒྱས་ཡོང་གི་མ་རེད་པ། སྤྱིར་བཏང་ང་ཚོས་ཁེ་ལས་པ་ལ་ཆ་བཞག་ན་ངས་ནམ་རྒྱུན་དཔེ་ལྟ་བསྡད་ཀྱི་ཡོད། ང་ཚོས་ད་ལྟ་ཅིག་གི་སྤྱི་ཚོགས་ཀྱི་ནང་ལ་ཁེ་ལས་པའི་བྱ་བ་གཉེར་བསྡད་མཁན་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དུང་ཕྱུར་10། 20། 30། 40། ཨ་ནི་དུང་ཕྱུར་100་200་ཡོད་བསྡད་པ་སྤྱིའི་ཆ་ནས་བཤད་ན་མཐོང་དཀོན་པོ་རེད། ཡིན་ན་ཡང་ཨ་ནི་ཅིག་ང་ཚོའི་རྒྱ་ནག་གི་གྲོང་ཁྱེར་དེ་ཚོ་དང་ལྷག་པར་དུ་ཕྱི་རྒྱལ་གྱི་གྲོང་ཁྱེར་དེ་ཚོ་ནང་ལ་ཕར་ད་ཅིག་སོ་སོའི་གནས་ཚུལ་དེ་ཚོ་ལ་རྒྱུས་མངའ་བྱས་སོང་ན་དུང་ཕྱུར་2000། 3000། 4000་ཟེར་ཡ་སྐད་ཆ་བཤད་མཁན་མང་པོ་རེད། འོ་ན་ཁོ་ཚོས་ཀྱི་འདི་ག་འདྲས་བྱས་བྱས་སྒྲུབ་བསྡད་པ་རེད་ལབ་སོང་ན་ཐབས་ཤེས་དམིགས་བསལ་བ་ཞིག་དང་ཁྱད་ཆོས་ལྡན་པ་ཞིག་བསྟེན་པ་ལ་བརྟེན་ནས་ད་གཟོད་ཁོ་ཚོས་སྒྲུབ་ཐུབ་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཡིན་གཅིག་མིན་གཅིག་ཁེ་ལས་པའི་གི་བྱ་བ་བྱེད་པའི་ཉི་མ་དེ་ནས་བཟུང་བྱས་ཁྱེད་རང་ལ་ཉི་མ་རེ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 ་བཞིན་ཉི་མ་རེ་རེ་རེ་བཞིན་བསམ་གཞིག་འཕར་མ་བྱས་པ་ལ་བརྟེན་ནས་ཐབས་ཤེས་དམིགས་བསལ་བ་དང་ཁྱད་ཆོས་དམིགས་བསལ་བ་ཞིག་ངེས་པར་དུ་བཙལ་འཚོལ་བྱེད་དགོས་ཀྱི་རེད། དེ་མ་བྱས་པ་ཡིན་ན་ཁྱེད་རང་འཕེལ་རྒྱས་འགྲོ་ཐུབ་ཀྱི་མ་རེད་པ། བསམ་གཞིག་དེ་ག་དུས་བར་དུ་བྱེད་དགོས་ཀྱི་རེད་ལབ་སོང་ན་ཁྱེད་རང་གི་ཁེ་ལས་དེ་སྔོན་ཐོན་དང་དམིགས་བསལ་བ་ཞིག་ཆགས་ཆགས་བར་དུ་བྱེད་དགོས་ཀྱི་རེད། བྱས་ཙང་འདི་ཡིན་དུས་ང་ཚོས་ཁེ་ལས་པ་ཟེར་ཡ་དེ་བྱེད་པ་ཉི་མ་དེ་ནས་བཟུང་བྱས་ག་རེ་བྱེད་དགོས་འདུག་ལབ་སོང་ན་བསམ་གཞིག་བྱེད་ཡ་དེ་མཚམས་བཞག་ཡ་མི་འདུག་ཁྱེད་རང་གི་ལས་མི་དེ་ཚོ་ལ་དམིགས་བསལ་གྱི་འཇོན་ཐང་། བསམ་བློ། ཀུན་སྤྱོད། ཁྱད་ཆོས་ཞིག་དགོས་ཀྱི་འདུག་ཁྱེད་རང་གི་ཐོན་རྫས་དེ་ཚོ་ལ་ཆ་བཞག་པ་ཡིན་ན། ཅིག་ཡང་མིན་ན་ཅིག་ཁོར་ཡུག་སྲུང་སྐྱོབ་ངོས་ནས་ཨ་ནི་ཁྱད་ཆོས་ཐོན་ཐུབ་པ། ཡང་མིན་ན་མང་ཚོགས་ཀྱི་བེད་སྤྱོད་ སྤྱོད་བདེ་བའི་ཆ་ནས་ཁྱད་ཆོས་ཐོན་ཐུབ། ཡང་མིན་ན་རིན་གོང་དམའ་པོ་ཡིན་ནའི་ལས་རྒྱུ་ཆ་ཡག་པོ་ཡོད་པའི་ཐོག་ནས་ཁྱད་ཆོས་ཐོན་ཐུབ། ཡང་མིན་ན་ཅིག་ཐུམ་སྒྲིལ་གྱི་ཆ་ནས་ཁྱད་ཆོས་ཐོན་ཐུབ། ཡང་མིན་ན་བླུགས་སའི་སྣོད་ཆེ་ཆུང་གི་ཆ་ནས་ཁྱད་ཆོས་ཐོན་ཐུབ། མདོར་བསྡུས་ནས་ཞུས་པ་ཡིན་ན་གང་ལྟར་ཁྱད་ཆོས་ཤིག་མེད་པ་ཡིན་ན་ད་ཁྱེད་རང་འདི་འདྲ་པོ་འདྲ་པོ་ཆགས་ཡོང་དུས་ཁྲོམ་རའི་སྒང་ལ་འདྲ་པོ་འདྲ་པོ་བཟོ་ཐུབ་མཁན་ཧ་ཅང་མང་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁེ་ལས་དེ་འཕེལ་རྒྱས་ཀྱི་ཆེད་ལ་ད་གོམ་པ་ཆེན་པོ་སྤོ་མ་ཐུབ་ཡིན་ད་གཏན་འཁེལ་རེད་ཤག་དེ་ཡིན་ཙང་ད་ང་ཚོས་བྱ་བ་སྒྲུབ་པ་ཡིན་ན་བྱ་བ་དེ་ལ་གཙོ་བོ་ག་རེ་དགོས་ཀྱི་འདུག་ལ་ངེས་པར་དུ་ཁྱད་ཆོས་ཤིག་དགོས་ཀྱི་འདུག་རེད་པ། དཔེར་ན་ང་རང་ཚོ་ཟ་རིགས་ཚོང་ལས་ཀྱི་ཆ་ནས་མཚོན་པ་ཡིན་ན་ཅིག་KFC་肯德基་ཟེར་དེ་ཚོ་ལ་ཆ་བཞག་སོང་ན་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་ཁོ་རང་ཁོ་རང་ལ། ཅིའི་ཕྱིར་ན་ཁོ་རང་ནང་ནས་བཙོང་བསྡད་ཡ་དེ་ཟ་ཡ་རེད་བཏུང་ཡ་རེད། ཡིན་པ་ཡིན་ན་ཡང་ཞབས་ཞུ་དམིགས་བསལ་ཁྱད་ཆོས་ཡོད་རེད། མགྱོགས་ཚད་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། སྒྲིག་ཆས་ལ་དམིགས་བསལ་ཁྱད་ཆོས་ཡོད་དེ་དུས་ད་གཟོད་ཁོ་ཚོ་འཛམ་གླིང་ལ་ཁྱབ་ཐུབ་ཡག་གི་ཟ་རིགས་ཀྱི་ཚོང་ལས་ཅིག་ལ་ཆགས་པ་རེད། བྱས་ཙང་འདི་ཡིན་དུས་ད་ང་ཚོ་དེ་ཚོ་ལ་བསམ་བློ་བཏང་། ཡང་དཔེར་ན་ཆ་བཞག་པ་ཡིན་ན་འཛམ་གླིང་སྒང་ལ་ཐོན་རྫས་དཔེར་ན་བཏུང་བྱའི་གི་ཐོན་རྫས་ཅིག་ལ་ཆ་སོང་ན་可乐可口可乐ད་ཅིག་སྦུ་སུབ་ཀྱི་ཅིག་བཏུང་བྱ་དེ་ཚོ་རིགས་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་百事可乐可口可乐ཟེར་འདྲ་པོ། དེ་ཡོད་དུས་ཙམ་པ་ཁོ་གཉིས་གཉིས་ཀ་ལོ་དར་ས་ལུང་པ་ཅིག་གཅིག་ནས་དར་ཡོང་གི་ཡོད་རེད་དེ། ཡིན་ན་ཡང་སོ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 ་ལ་དམིགས་བསལ་གྱི་ཁྱད་ཆོས་མི་འདྲ་བ། དམིགས་བསལ་གྱི་ད་ཅིག་མར་ཁྱབ་སྤེལ་བྱེད་དུས་ཙམ་པ་འགྲེམས་སྤེལ་བྱེད་དུས་ཙམ་པ་ཐབས་ཤེས་མི་འདྲ་བ་ཞིག་རེ་རེ་བསྟེན་ཡོང་དུས་ཙམ་པ་ཁོ་གཉིས་གཉིས་ཀ་ལ་རྣམ་པར་རྒྱལ་ཐུབ་པ་ཡོང་ཡ་དེ་ཁོ་རང་གཉིས་ཀྱི་ད་བསམ་ཤེས་བར་མ་ཆད་པ་བསྟེན་པ་དེ་ལ་བརྟེན་ནས་ཡོང་ཐུབ་པ་རེད། བྱས་ཙང་དེ་ཡིན་དུས་ང་ཚོས་དེ་ཚོ་ལ་ཡང་བསམ་གཞིག་བྱས་ནས། སོ་སོས་བྱ་བ་ཞིག་གཉེར་བ་ཡིན་ན་ཡིན་གཅིག་མིན་གཅིག་ཁྱད་ཆོས་དང་ནུས་པ་དམིགས་བསལ་བ་ཞིག་ངེས་པར་དུ་དགོས་ཀྱི་འདུག་ད་འདི་ག་རེ་བྱས་པ་རེད་ན་གཙོ་བོ་དེ་བསམ་གཞིག་བྱས་དེ་རེད་པ། ང་ཚོ་ད་དཔེར་ན་ཆ་བཞག་ན་ཁྱེད་རང་ཟ་རིགས་ཀྱི་ཚོང་ལས་གཉེར་མཁན་ཞིག་ཡིན་པ་ཡིན་ན་ཁྱེད་རང་ཟ་ཁང་ནང་ལ་ཁ་ལག་ཞིག་ཟ་ག་ཕྱིན་པ་ཡིན་ན་ཟ་ཁང་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡང་མིན་ན་སྐྱོན་ག་རེ་འདུག་དེ་ཚོ་ལ་དོ་སྣང་བྱས་བྱས་སྐྱོན་ཡིན་པ་ཡིན་ན་སྐྱོན་དེ་ཁྱེད་རང་གི་ཟ་ཁང་གི་ཚོང་ལས་གཉེར་བའི་བརྒྱུད་རིམ་གྱི་ནང་ལ་སྐྱོན་དེ་འདུག་གམ་མི་འདུག་དེ་བརྟག་དཔྱད་བྱེད་དགོས་ཡ་རེད། ལེགས་ཆ་ཡོད་པ་ཡིན་ན་འོ་ན་ཁྱེད་རང་གི་ལེགས་ཆ་དེ་ལས་ལྷག་པ་ཞིག་ག་རེ་བཟོ་ཐུབ་ཀྱི་འདུག་དེ་ཚོ་ལ་བསམ་གཞིག་བྱས་པ་ཡིན་ན་གཞི་ནས་ཁྱེད་རང་སྔོན་ཐོན་ཟེར་ཆགས་ཐུབ་ཀྱི་ཡོད་རེད། དེ་འདྲ་བྱུང་པ་ཡིན་ན་ད་མི་གང་ག་ཁྱེད་རང་ལ་དགའ་པོ་བྱེད་ཀྱི་རེད། མི་གང་གས་ཀྱི་ད་དཔལ་འབྱོར་གྱི་ནུས་པ་དེ་ཁྱེད་རང་རྩ་ལ་སྐྱེལ་ག་ཡོང་གི་ཡོད་རེད། ཁྱེད་རང་གི་ཚོང་ལས་དེ་ཡིན་ནའི་སྔར་རྒྱུན་བཞིན་བརྟན་པོ་གྲ་རྒྱས་པོ་དེ་འདྲ་ཡོང་ཐུབ་ཡ་དེ་ད་སྨོས་མི་དགོས་པ་ཞིག་བྱེད་དགོས་རེད། བྱས་ཙང་དེ་ཡིན་དུས། བསམ་གཞིག་བར་མ་ཆད་པ་ཟེར་ཡ་དེ་བརྒྱ་ཆ་100་རེད། བྱས་ཙང་དེ་ཡིན་དུས་ང་ཚོ་བསམ་གཞིག་དང་ཁ་བྲལ་དུ་མི་རུང་བ་ཟེར་ཡ་དེ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་གི་ཁེ་ལས་ཀྱི་བྱ་བ་སྒྲུབ་མཁན་ཡིན་པ་ཡིན་ན་འདྲ་པོ་འདྲ་པོ་རྐྱང་རྐྱང་བྱས་པ་ཡིན་ན་ད་ཆོ་ཟེར་མཁན་ཡོད་མ་རེད། དཀའ་ལས་ཆེ་དཀའ་ལས་ཆེ་རོགས་རེད། དཔེར་ན་ཕ་ནང་གི་ད་ཅིག་ག་རེ་ལབ་དགོས་རེད། ཡིག་སྒྱུར་བྱེད་དགོས་རེད། ཡང་ཁྱེད་རང་གིས་ཡིག་སྒྱུར་གྱི་ཀུང་སི་གསར་པ་ཞིག་བཙུགས། ཡང་ཕ་ནང་དེ་ཡིག་སྒྱུར་གྱི་སྤྱི་གཉེར་ཁང་གསར་པ་ཞིག་བཙུགས། གསུམ་ཀ་ལ་ལོ་ཁྱད་ཆོས་མི་འདྲ་བ་ག་རེ་རེད་ལབ་དུས་འདྲ་པོ་འདྲ་པོ་ཆགས་བསྡད་ཡོང་དུས་གསུམ་ཀ་ལོ་དཀའ་ངལ་འཕྲད་བསྡད་ཀྱི་རེད། ད་ཡིན་ན་ཡང་ཁྱེད་ཚོ་གསུམ་ཡིག་སྒྱུར་ཡིན་པ་འདྲ་ན་ཡང་དམིགས་བསལ་ཁྱད་ཆོས་མི་འདྲ་བ། འགའ་ཤས་ཀྱིས་ཚོང་ལས་ཀྱི་ཡིག་སྒྱུར། འགའ་ཤས་ཀྱིས་བྱིས་སྒྲུང་གི་ཡིག་སྒྱུར། འགའ་ཤས་ཀྱིས་སློབ་གསོའི་ཡིག་སྒྱུར་བྱས་པ་ཡིན་ན་ད་ཁྱེད་ཚོ་གསུམ་ལ་ཚོང་ལ་ཧབ་ཐོབ་རྒྱབ་དགོས་ཀྱི་ཡོད་མ་རེད། དཀའ་ངལ་འཕྲད་ཀྱི་མ་རེད། གང་ཡིན་ཟེར་ན་ཁྱེད་ཚོ་གསུམ་ཐོན་རྫས་འདྲ་གི་མ་རེད། མིའི་རིགས་ལ་དགོས་མཁོ་མ་འདྲ་བ་ཡིན་བསྡད་དུས་ཙམ་པ་ཨ་ནི་ཁྱེད་ཚོ་གསུམ་ཀ་གི་ཚོང་ལས་དེ་མཉམ་དུ་གཉེར་ཡག་གི་ནུས་པ་ཐོན་གྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ང་ཚོས་བསམ་གཞིག་ལས་ཁྱད་ཆོས་བཟོས་ཟེར་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ད་ང་རང་གི་ཉམས་མྱོང་ཆེ་ཤོས་ཡིན། བྱས་ཙང་ཁྱེད་རང་ཁེ་ལས་པ་བྱེད་མཁན་ཡིན་ན་ལྷག་པར་དུ་ལས་ཀ་སྒྲུབ་བཞིན་པའི་སྒང་ཡིན་ན་བསམ་གཞིག་ཟེར་ཡ་དེ་ཉིན་རེ་ཉིན་རེ་མ་བསྡད་པ་ཤུགས་ཆེ་རུ་བཏང་བྱས་ཐབས་ཤེས་100་200་དེ་འདྲ་ཁྱད་ཆོས་100་200་དེ་འདྲ་སྟོན་ཐུབ་ཡ་ཡིན་གཅིག་དགོས་ཀྱི་འདུག་ཟེར་བྱས་ད་དེ་ཞུ་ཡ་གསུམ་པ་དེ་གཉིས་པ་དེ་ཡིན། འོ་ལགས་སོ། ད་གསུམ་པ་དེ་ངས་དེ་ནང་ལ་བཟོད་བསྲན་ལ་བརྟེན་ནས་སྙིང་སྟོབས་འཚོལ་བ་ཟེར་ཡ་དེ་ད་ང་རང་གི་མྱོང་བ་ཆེ་ཤོས་གཅིག་རེད། ད་འདི་ཡི་ག་རེ་འདུག་ལབ་སོང་ན་སྤྱིར་བཏང་ནས་ང་ཚོ་མིའི་རིགས་ཀྱི་གྲུབ་འབྲས་ཡག་ཤོས་དེ། གྲུབ་འབྲས་ཆེ་ཤོས་དེ། མཐར་གཏུགས་ན། རླབས་ཆེན་གྱི་མི་སྣའི་ད་རྐུབ་བཀྱག་དེ་སུ་རེད་ལབ་སོང་ན་ང་ཚོས་དྲི་བ་བཀོད་པ་ཡིན་ན། མི་སྡུག་རུས་ཆེ་ཤོས་དེ་རེད། བཟོད་བསྲན་ཆེ་ཤོས་དེ། མི་སུ་ཡིས་སྡུག་རུས་བརྒྱབ་ཐུབ་སོང་ན་ད་མཐར་ཐུག་གི་གྲུབ་འབྲས་དེ་མི་དེ་ཁྱེར་འགྲོ་གི་ཡོད་རེད། མི་སུ་ལ་བཟོད་བསྲན་ཆེ་བ་ཡོད་ན་མཐར་ཐུག་གི་གྲུབ་འབྲས་དེ་མི་དེ་ཁྱེར་འགྲོ་གི་ཡོད་རེད། མི་སུ་ལ་སྙིང་སྟོབས་ཆེ་བ་ཡོད་ན་མཐར་གཏུགས་ན་གྲུབ་འབྲས་དེ་མི་དེ་ཁྱེར་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བཟོད་བསྲན་ལ་བརྟེན་ནས་སྙིང་སྟོབས་འཚོལ་བ་ཟེར་དེ་ད་ཧ་ཅང་གལ་ཆེན་པོ་རེད་ཤག་ད་སྤྱིར་བཏང་ང་ཚོས་ཁེ་ལས་པའི་བྱ་བ་གཉེར་བ་ཡིན་ན་ཁེ་ལས་པ་ཟེར་ཡ་དེ། བྱ་བ་ལྷོད་པོ་ཞིག་དང་སྐྱིད་པོ་ཞིག་རེད་པས་ལབ་ན་མ་རེད། བསམ་བློ་མང་པོ་བཏང་དགོས་མཁན། སྡུག་རུས་མང་པོ་རྒྱབ་དགོས་མཁན། ལས་ཀ་མང་པོ་བྱེད་དགོས་མཁན། རྙོག་དྲ་མང་པོ་ལ་ཁ་གཏད་བཅར་དགོས་ཡ། དེ་འདྲས་ཀྱི་ད་བྱ་བ་ཅིག་བྱེད་དགོས་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོས་བཟོད་བསྲན་ཟེར་ཡ་དེ་མེད་པ་དང་དེ་དང་ཁ་བྲལ་ཚར་སོང་ན་ད་ང་ཚོ་སྙིང་སྟོབས་ཉམས་འགྲོ་གི་རེད། སྤྱིར་བཏང་ནས་འཛམ་གླིང་གི་རླབས་ཆེན་གྱི་ཁེ་ལས་པ་དེ་ཚོ་ལ་བསམ་བློ་བཏང་པ་ཡིན་ན་ཁོ་ཚོ་ལ་ཕམ་ཁ་ཤོར་བ་དེ་གྲངས་ཀ་བརྒྱབ་པ་ཡིན་ན་སྤྱིར་བཏང་ཕལ་ཆེར་གྲངས་ཀ་ཐེབས་མི་སྲིད་པ་དེ་འདྲ་ཞིག་ཕལ་ཆེར་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོས་ཀྱང་ད་ཅིག་ཁེ་ལས་པའི་བྱ་བ་སྒྲུབ་པའི་བརྒྱུད་རིམ་གྱི་ནང་ལ་ སྐབས་འགའ་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་རེད། སྐབས་འགའ་ལ་མི་སྣའི་དཀའ་ངལ་འཕྲད་ཀྱི་རེད། སྐབས་འགའ་ལ་མགོ་སྐོར་བཏང་པའི་དཀའ་ངལ་འཕྲད་ཀྱི་རེད། སྐབས་འགའ་ལ་སོ་སོ་ལ་གཡོ་བྱས་བྱས་སོ་སོ་ཕམ་ཁ་བྱུང་ཡའི་དཀའ་ངལ་འཕྲད་ཀྱི་རེད། ཡང་ཅིག་སྐབས་འགའ་ལ་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་དང་ནང་གསང་བ་གང་ག་ཅིག་ནས་སོ་སོ་ལ་དཀའ་ངལ་འཕྲད་ཡོང་དུས། ཡིན་གཅིག་མིན་གཅིག་དཀའ་ངལ་འཕྲད་པའི་གནས་སྐབས་སུ་སོ་སོའི་སྙིང་སྟོབས་དེ་ཉར་ཚགས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འཕྲད་སྲིད་པ་རེད། རྒྱུ་མཚན་ག་རེ་ཡིན་ན་ལས་ཀ་དེ་ཆེན་པོ་རེད། ལས་ཀ་ཆེན་པོ་དང་བྱ་བ་ཆེན་པོ་ཞིག་སྒྲུབ་མཁན་ཞིག་ལ་བར་ཆད་མང་བ་ཡོད་པ་དེ་ཆོས་ཉིད་རེད། ཆོས་ཉིད་ལ་ང་ཚོས་ཁ་གཏད་བཅར་གྱི་བསྡད་པ་ཡིན་ན་ད་སོ་སོ་ཕམ་རྒྱུ་ངེས་ཤེས་རེད་མ་གཏོགས་ཡོད་མ་རེད། བྱས་ཙང་ཆོས་ཉིད་ཀྱི་གནས་སྟངས་ཟེར་ཡ་དེ་ང་ཚོས་དང་ལེན་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་ལ་བརྟེན་ནས་སོ་སོའི་སྙིང་སྟོབས་དེ་མ་ཉམས་པར་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་སྤྱིར་བཏང་ང་ཚོའི་ནམ་རྒྱུན་དཀའ་ངལ་ཟེར་ཡ་དེ་ཁོ་རང་ཁྱད་ཆོས་ད་ག་རེད། དཀའ་ངལ་ཟེར་ཡ་དེ་འཕྲད་ཀྱི་རེད། འཕྲད་སྲིད་པ་རེད། འཕྲད་དགོས་ཀྱི་རེད། དཀའ་ངལ་མ་འཕྲད་པ་ཡིན་ན་འགྱུར་ལྡོག་འགྲོ་གི་མ་རེད། ཡིན་ན་ཡང་དཀའ་ངལ་འཕྲད་པའི་རྗེས་སུ་དཀའ་ངལ་དེ་ལ་གདོང་ལེན་བྱས། དཀའ་ངལ་དེ་དང་དུ་ལེན་སོང་ན་དཀའ་ངལ་དེ་དུས་རིམ་གཉིས་པ་དེ་ལ་ག་རེ་ཆགས་ཀྱི་རེད་ལབ་སོང་ན་དཀའ་ངལ་དེ་ཐབས་ཤེས་ཆགས་ཀྱི་རེད། ཉམས་མྱོང་ཆགས་ཀྱི་རེད། ཁེ་བཟང་ཆགས་ཀྱི་རེད། དེ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་དཀའ་ངལ་དང་། ཕམ་ཁ་དང་གྱོང་ཟེར་ཡ་དེ་ཚོ་ལ་ལྟ་སྟངས་དེ་འདྲ་ཞིག་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་རླབས་ཆེན་གྱི་མི་སྣ་དེ་ཚོས་བཟོད་བསྲན་ག་འདྲ་བྱེད་དགོས་རེད་ལབ་སོང་ན་ལོ་20། 30། 40། མི་ཚེ་བཟོད་བསྲན་བྱས། ད་དུང་འདི་བཟོད་བསྲན་བྱས་བྱས་སྒྲུབ་ཐུབ་ཀྱི་མི་འདུག་ན་མི་རབས་ཕྱི་མ་ལ་མར་བཅོལ་བྱས་ལས་ཀ་དེ་ཁུངས་འཁྱོལ་ཡ་གི་འཆར་གཞི་བཞག་དགོས་རེད། དེ་ཚོ་ཚང་མ་ག་རེ་རེད་ལབ་སོང་ན་མི་ཚེའི་འཆར་གཞི་རེད་པ། བྱས་ཙང་དེ་ཡིན་དུས་ང་ཚོས་ད་ལྟ་ཅིག་ལོ་གཅིག་གཉིས་གསུམ་བཞི་དེ་འདྲ་ཞིག་གི་ནང་ལ་ཨ་ནི་དཀའ་ངལ་མང་པོ་འཕྲད་ཡོང་དུས་འུ་ཐུག་བསྡད་པ་ཡིན་ན་ད་ཁྱེད་རང་ལ་ཁེ་ལས་པའི་གི་མདོག་འདྲ་པོ་དེ་རྩ་བ་ཉིད་ནས་ཡོང་མ་རེད། དེ་ཡིན་དུས་བཟོད་བསྲན་ཟེར་དེ། བཟོད་པ་ཟེར་དེ་ག་རེ་བཟོད་དགོས་ཀྱི་རེད་ལབ་སོང་ན་དཀའ་ངལ་བཟོད་པ། རྙོག་དྲ་བཟོད་པ། ཕམ་ཁ་བཟོད་ཐུབ་པ། མདོར་བསྡུས་ནས་ཞུས་པ་ཡིན་ན་སོ་སོ་ལ་མི་དགོས་པ་ཚང་མ་བཟོད་ཐུབ་པ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་བཟོད་ཚར་སོང་ན་ད་ཁྱེད་རང་གི་སྙིང་སྟོབས་དེ་ཆེ་རུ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 ་ཕྱིན་བྱས་གཞུག་གུ་ནམ་མཁའ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད་པ། ཁྱེད་རང་གི་སྙིང་སྟོབས་དང་བཟོད་བསྲན་དེ་ནམ་མཁའ་ནང་བཞིན་ཆགས་སོང་ན་ད་དེའི་ནང་ལ་དཀའ་ངལ་རི་བོ་ཇོ་མོ་གླང་མ་ལྟ་བུ་ཞིག་འཕྲད་སོང་ན་ཡང་ཁྱེད་རང་ལ་གཡོ་འགུལ་སྐྱེ་ཐུབ་ཀྱི་མ་རེད། ནམ་མཁའ་དེ་སྔར་བཞིན་བརྗིད་ཉམས་དང་ལྡན་པའི་ངང་ནས་གཡོ་བ་མེད་པར་གནས་ཐུབ་ཀྱི་ཡོད་རེད་པ། དེ་འདྲ་ཞིག་རེད། རྒྱ་མཚོ་ཟེར་ཡ་དེ་ཡང་ད་ག་རང་རེད། ད་ང་ཚོའི་བློ་མིག་དང་ཅིག་བློ་རྒྱ་དེ་ཁབ་ཀྱི་མིག་ནང་བཞིན་བྱས་སོང་ན་ཨ་ནི་སྐུད་པ་ཆུང་ཆུང་ཅིག་ཡང་རྩ་བ་ཉིད་ནས་ཐར་གྱི་མ་རེད། བཟོད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་བཟོད་བསྲན་ལ་བརྟེན་ནས་སྙིང་སྟོབས་ད་ཅིག་གསོ་བའམ་ཉར་ཚགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་བྱས་དེ་འདྲ་ཅིག་རེད། སྤྱིར་བཏང་ང་ཚོས་ནམ་རྒྱུན་ཨབ་དུལ་ཀ་ལམ་ཟེར་ཡ་དེ་ད་མཁས་དབང་ཁོང་གིས་བཀའ་མོལ་ཞིག་གསུངས་བཞག་ཡོད་རེད། ང་ཚོ་ཚང་མ་ལོ་ལ་ཨ་ནི་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད། ཕམ་ཁ་འཕྲད་ཀྱི་ཡོད་རེད། གྱོང་འཕྲད་ཀྱི་ཡོད་རེད། དེ་འཕྲད་དགོས་ཡ་རེད། དེ་འདྲ་ཅིག་འཕྲད་ཡོང་དུས་ཨ་ནི་གཉིས་པ་དེ་ལ་ག་རེ་བྱེད་དགོས་རེད་ལབ་སོང་། བརྒྱུད་རིམ་འདི་ག་ཚང་མ་ལོ་ཡང་ཉམས་མྱོང་དང་ལེགས་ཆ་དང་བླང་དོར་གྱི་ཤེས་རབ་ཆགས་བྱས་ཡང་ང་ཚོ་ལ་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་གི་ཡོད་རེད་ཟེར་བཀའ་མོལ་ཅིག་ཡོད་རེད། བྱས་ཙང་འདི་དངོས་གནས་དོན་དང་ལྡན་པའི་གི་བཀའ་མོལ་རང་རེད། དེ་ཡིན་དུས་ང་ཚོས་བཟོད་བསྲན་བྱས་ཏེ་ཡིན་གཅིག་དགོས་ཀྱི་ཡོད་རེད་ད། དཔེར་ན་ཆ་བཞག་ཁྱེད་རང་བཟོད་བསྲན་ཟེར་དེ་མེད་པ་ཡིན་ན། བྱ་བ་ཆུང་ཆུང་ཞིག་ཡིན་ནའི་ལ་སྒྲུབ་ཐུབ་ཡ་དཀའ་མོ་དཀའ་མོ་ཆགས་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོས་ཟ་མ་ཅིག་ཟ་བའི་བརྒྱུད་རིམ་ནང་ལ་ཡང་ཨ་ནི་ཅིག་སོ་སོས་ཟ་ཁང་གི་ཞབས་ཞུ་མ་ལ་མངགས་ཡོང་དུས་ཙམ་པ་བཟོད་བསྲན་མེད་པ་ཡིན་ན་དུས་ཐོག་ཏུ་ཡོང་གི་མ་རེད། ཡང་ཅིག་ཆ་མ་ཚང་བ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཡང་ཁྱེད་རང་ཁ་ལག་བྲོ་བ་དེ་ཡང་ཡག་པོ་ཞིག་རྙེད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོས་བཟོད་བསྲན་ཟེར་དེ་ད་གཙོ་བོ་དེ་རེད་ཤག་དེ་བས་ཀྱང་ང་ཚོ་ཁེ་ལས་པ་ལ་དམིགས་བསལ་གྱི་བཟོད་བསྲན་ཞིག་ག་རེ་དགོས་ཀྱི་ཡོད་རེད་ལབ་ཡིན་ན་ངེས་མེད་ཀྱི་གནས་བབ་ལ་བཟོད་བསྲན་ཐུབ་པ་ཟེར་ཡ་དེ། ངེས་པ་མེད་པའི་གནས་བབ། ཁེ་ལས་པའི་གི་བྱ་བ་ཟེར་དེ་ངེས་པ་ཡོད་རེད་པས། ངེས་པ་རྩ་བ་ཉིད་ནས་ཡོད་མ་རེད། གཅིག་བྱས་ན་སང་ཉིན་ཁྱེད་རང་ལ་གནས་ཚུལ་བརྒྱ་ཕྲག་སྟོང་ཕྲག་ལྷག་སྲིད་ཀྱི་རེད། གཅིག་བྱས་ན་ཁྱེད་རང་སང་ཉིན་མོག་ཙེ་གཅིག་མེད་པར་རྐུབ་རྡིབ་སྲིད་ཀྱི་རེད། འོ་དེ་འདྲས་ཀྱི་ངེས་མེད་ཀྱི་གནས་བབ་མང་པོ་ཡོད་ཡོང་དུས་དེ་འདྲས་ཡོང་ན་ཡང་མི་མ་ཤི་སྲོག་སྡོང་པོ་ཟེར་ཡ་གི་ད་སློབ་གསོ་འདི་སེམས་ལ་འཇགས་བྱས་གང་ལྟར་ཀྱང་བཟོད་བསྲན་ཟེར་ཡ་དེ་ཉར་ཚགས་ཡག་པོ་བྱེད་ཐུབ་པ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་བྱས་སོང་ན་ད་ཁྱེད་རང་གི་སྡུག་རུས་ཟེར་དེ་སུ་ལ་ཡོད་སོང་ན་ནམ་ཞིག་གི་ཚེ་ན་རྒྱལ་ཁ་ཐོབ་རྒྱུ་ཡིན་པ་དེ་ད་སྨོས་མི་དགོས་པ་ཞིག་རེད་ཤག་བྱས་ཙང་དེ་ད་ང་རང་གི་ཉམས་མྱོང་ཆེ་ཤོས་དེ་དེ་རེད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་ངས་དེ་ནས་མར་ད་དང་པོ་དེ་ལ་ཨ་ནི་གཅིག་གི་བློས་གཏོང་དང་དམིགས་ཡུལ་ཟེར་ཡ་དེ་ནས་ཁྱད་ཆོས་ཟེར་ཡ་དེ། གསུམ་པ་དེ་བསམ་གཞིག་གི་ནུས་པ་ལ་བརྟེན་ནས་ཡང་ཁྱད་ཆོས་ཟེར་དེ་ཡ། གཉིས་པ་དེ། གསུམ་པ་དེ་ལ་ཨ་ནི་གཅིག་ག་རེ་ལབ་སོང་བཟོད་བསྲན་ལ་བརྟེན་ནས་སྙིང་སྟོབས་གསོ་བ་ཟེར་ཡ། འོ་དེ་འདྲ་གསུམ་ཞིག་དེའི་ནང་ལ་ཞུས་བཞག་ཡོད། ཨ་ནི་ངས་ཞུ་ཡ་དེ་ཙམ་ཡིན། ད་མང་པོ་ཞུ་དགོས་མེད། བཀའ་དྲིན་ཆེ།